ལ་ཡོངས་སུ་རྫོགས་པའི་ཐིག་ལེ་དཀར་དམར་གཉིས་པོ་དེ་བོ་གྲ་ཡོངས་སུ་ཚར་བ་རེད། དེ་གྲ་ཚར་བའི་རྒྱུ་མཚན་ལ་བརྟེན་ནས་ཉི་ཟླ་གཉིས་ཀྱི་སྣང་བ་ཡང་ནུབ་ཟིན་པ་ཅན་གྱིས་ནི་མུན་སྣང་འཐུག་པོ་ནི་འཇུག་གསུངས་པ་དེ་རེད། ཉི་སྣང་དང་ཟླ་སྣང་གཉིས་ཀྱི་ཉི་ཟླ་གཉིས་ཀྱི་སྣང་བ་ཐམས་ཅད་དུ་གྲ་ཚར་བ་ཡིན་ཏེ། ད་རང་ཐར་པ་དང་བདེ་བའི་ཞིང་དུ་ལ་འགྲོ་དགོས་བསམ་པའི་ལམ་དེ་མཐོང་ན་མཐོང་བྱེད་གྱུར་པའི་གི་དེ་ནི་སེམས་ལྡན་འདྲ་པོ་དེ་རྩ་བ་ག་རེ་ཟེར་གི་རེད། རྒྱུ་བསོད་ནམས་ཀྱིས་དེ་ནི་སེམས་ལྡན་དེ་དགོས་གི་རེད། བསོད་ནམས་བསགས་ཟིན་པ་དེ་སྔན་མ་ཤི་མི་སྔན་ནས་བསགས་མ་བསགས་ན་ཤི་ཚར་བའི་དུས་སྐབས་མིན་ན་སླེབས་ཚར་དུས་ད་ངའི་བསོད་ནམས་དེ་ག་བ་འདུག་ཟེར་ནས་ཉོ་རྒྱུ་ཡོད་མ་རེད། བཙོང་རྒྱུ་བ་བར་དོ་ལ་མི་འདུག་ལ་ཉོ་རྒྱུ་ཡང་མི་འདུག་གསུངས་པ་རེད། རག་པའི་དུས་སྐབས་ཀྱི་དཀའ་མོ་རེད་གསུངས་པ་རེད། ཤི་ཁོག་རེད་ཚར་བ་རེད་གསུངས་རེད། དེ་ནས་དགེ་བའི་གི་སྣང་བ་འདི་མེད་ཚར་ནས་བཟུང་སྟེ་ལས་དེ་ནས་ག་རེ་ཟེར་ག་ཟག་བཅས་དང་ཟག་པ་མེད་པའི་དཀར་པོ་དགེ་བའི་གི་བསོད་ནམས་ཀྱི་དེ་ནས་སེམས་ལྡན་དེ་མེད་ཚར་ནས་བཟུང་སྟེ་དེ་མུན་སྣང་འཐུག་པོར་འཇུག་ཚར་བ་ཅན་གྱི་ཡིན་དུས། དེའི་སྟེང་དུ་ལ་དེ་ནས་ག་རེ་ཟེར་མར་མེ་མང་པོ་སྤར། ཆེད་དུ་བྱ་བ་དེའི་ཆེད་དུ་ལ་འདུན་པ་གིས་ཡོངས་སུ་གསོས་ནས་མར་མེ་སྤར། གི་དགེ་རྩ་ཐམས་ཅད་ཡང་ཤི་བོ་དེའི་རྗེས་དུ་ལ་ཡོངས་སུ་བསྔོ་བས་རྩིས་ཟིན་པ་ཡིན་ན། དེ་ནི་རྗེས་ནས་བསོད་ནམས་དེ་གི་སྣེ་བོར་གྱུར་ནས་ཁྱོད་བར་དོའི་འཕྲང་ནས་ཡར་འགྲོ་མར་འགྲོ་བྱེད་པའི་ལམ་འགག་རྗེས་ནས་མཐོང་བ་ཡིན་གྱི་མ་གཏོགས་གཞན་མཐོང་ཐུབ་ཀྱི་མ་རེད་གསུངས་པ་ལྟ་བུ་དེ་རེད། མདོ་ནས་སོ། དེ་ནས་བར་དོ་གི་འཕྲང་རིན་པོ་ཆེ་ལ་སླེབས་པའི་དུས་མེད་པ་ལྟ་བུ་དེ་འདྲའི་གི་འཕྲང་ལ་སྐྱོན་ཟིན་པ་ཅན་གྱིར་ཁྱོད་མི་འགྲོ་ན་རང་དབང་མེད། འགྲོ་བའི་དུས་སུ་ནི་ལམ་མཐོང་བྱེད་གྱུར་པའི་དགེ་བའི་བསོད་ནམས་ཀྱི་དེ་ནི་མར་མེ་ནི་མེད། དེ་ལྟ་བུའི་སྡུག་བསྔལ་ཅན་དེ་གཤིན་རྗེ་གི་གཤེད་པོ་བསམ་གྱིས་མི་ཁྱབ་པ་གི་ད་རུང་ལ་ཡང་ཁྱོད་ཇོ་ཇོ་དང་སོ་སོ་རང་རང་སོ་སོ་གི་དེ་ནས་ག་རེ་ཟེར་དགོས་རེད། ད་ལོ་རྟགས་ག་རེ་ཡིན་པ་གི་ལོ་རྟགས། ད་ལོ་རྟགས་རྣམ་པ་ལོ་རྟགས་རྣམ་པ་12ཡོད་དེ་རེད་བ། ལ་སྟག་ཡིན་ན་སྟག་མགོ་ཅན་གྱི་མདུན་ནས་བསུ་འགྲོ་རྒྱུ་ལ་སོགས་པ། ཁྱི་ཡིན་ན་ཁྱི་མགོ་ཅན་གྱི་ཡོངས་སུ་བསུ་འགྲོ་བ་ལ་སོགས་པ། ལས་མཁན་12ཡོངས་སུ་རྫོགས་པ་དེ་ཚོ་ཐམས་ཅད་ཀྱི་སོ་སོ་དང་ཇོ་ཇོ་གྱི་ངོས་ནས་དེ་ནས་དེའི་འགྲོ་གི་ཡོད་པ་ཡིན་དུས། དེ་དུས་རང་དབང་ཡོད་པ་དཀའ་མོ་ཅིག་ཡར་འགྲོ་མར་འགྲོ་བྱེད་པའི་དུས་སྐབས་བཟང་པོ་ཅིག་ཡིན་ཟེར་གང་བྱེད་ཀྱི་ཡོད་རེད་དེ། དུས་སྐབས་བཟང་པོ་དང་རང་དབང་བཟང་པོ་ཅིག་བྱུང་གི་ཟེར་ན། སྐབས་དེ་དུས་ད་ཤི་ཟད་རེད་ཚར་བ་ཅན་གྱི་རེད་གསུངས་རེད། སྔོན་ལ་དེ། བྲོས་ས་དང་ག་ས་ནི་མེད་གསུངས་རེད། གསོན་པོ་འདི། འོ་དགྲ་འདུག་ཟེར་ནས་བྲོས་ས་ཡོད་རེད། རྐྱེན་འདུག་ཟེར་ནས་གབ་ས་ཡོད་རེད། གསོན་པོའི་དུས་སྐབས་ལ་ཕྱི་མ་བར་དོའི་ཡུལ་དུ་སླེབས་ཚར་འདུག་གོ་ལོ། ད་གནོད་བྱེད་ཀྱི་དགྲ་འདུག་ཟེར་ནས་བྲོས་ས་ཡོད་མ་རེད། གནོད་བྱེད་ཀྱི་རྐྱེན་དེ་གནོད་བྱེད་ཀྱི་རྐྱེན་འདུག་ཟེར་ནས་གབ་ས་དང་བྲོས་ས་གང་ཡང་ཡོད་མ་རེད་གསུངས་རེད། ལས་རྒྱུ་འབྲས་ཀྱི་ཐོག་ཏུ་བབས་ཚར་བ་ཅན་གྱི་ཡིན་དུས་དཀར་ནག་གཉིས་པོ་ལས་ཁོ་ན་གི་འཕེན་བྱེད་ཡང་ལས་དཀར་པོ་མ་གཏོགས་མེད་པ་ཅན། ལས་དཀར་པོ་ཁོ་རེ་མ་གཏོགས་གྱུར་པའི་གཞན་དག་འཕེན་བྱེད་དང་འཕེན་པའི་ཐབས་ཐམས་ཅད་དུ་ཟད་ཟིན་པའི་དུས་སྐབས་ཅིག་རེད། གནོད་བྱེད་གྱུར་པ་དེ་ནག་པོ་སྡིག་པའི་ལས་དེ་རང་རྒྱུད་ཉེ་ཚ་བ་ཅན་དེ་དེ་ཁོ་ནས་གནོད་བྱེད་རྒྱུ་ཅན་རེད་མ་གཏོགས་གཞན་འཇིགས་པ་བརྒྱད་དང་སྐྱུ་རུ་ལ་སོགས་པ་གི་ཁྱོད་གནོད་པ་བྱ་མི་ཐུབ་པ་དང་བྱ་རྒྱུ་མེད་པའི་དུས་ཚོད་བབས་ཚར་བ་ཅན་གྱི་རེད་གསུངས་རེད། དེ་ཡིན་དུས་ཕན་གནོད་བྱེད་བྱེད་གྱུར་པའི་གི་རྒྱུ་རྐྱེན་གཉིས་པོ་རྒྱུ་གཉིས་པོ་དེ། དེ་ནི་དཀར་ནག་གི་ལས་གཉིས་པོ་མ་གཏོགས་དེ་མེད་པ་ཅན་གྱི་དུས་ཚོད་དེ་རེད་གསུངས་རེད། ཅི་བྱ་གཏོལ་མེད་དུ། ཅི་བྱ་གཏོལ་མེད་པའི་གི་སྐབས་སུ། དེ་ནི་ཡར་འགྲོ་མར་འགྲོ་གི་ས་མཚམས་ཇི་ལྟར་ཡོད་དེ་ཨོ་རྒྱན་རིན་པོ་ཆེ་གིས་གསུངས་འདུག་གསུངས་རེད། མཚན་གཞུང་མགོ་ལ་དབང་བསྐུར་བྱས་ཙང་ཤེས། སྣང་ཤེས་བར་དོ་ཆུ་ལྷའི་བཞིན་དུ་འཁྱམས། མཐོ་རིས་འགྲིམ་སྟེ་དེ་ལ་དཀའ་ལས་ཡོད་ཞེས་གསུངས་གསུངས་རེད། མགུར་པདྨ་འབྱུང་གནས་ཁོང་གིས་གསུངས་པ་རེད། ད་ཤི་ཚར་བའི་རྗེས་སུ་དེ་རིང་ཞག་གསུམ་ཡིན་ཞེ་དགུ་ཡིན། འོ་གདན་དང་པོ་ཡིན་གདན་གཉིས་པ་ཡིན་ཟེར་ནས་ད་དབང་བསྐུར་མཚན་གཞུང་འདོན། བྱང་ཆོག་བྱེད། གནས་འདྲེན་བྱེད། དབང་བསྐུར་དེ་འདྲ་བྱེད་དུ་བྱེད་ཀྱི་རེད་དེ། ད་སྐབས་དེ་དུས་དེ་འདྲ་དབང་དེ་གསོན་པོའི་སྐབས་སུ་ཞུས་བསྡད་པ་ནང་བཞིན་གྱིས་དང་ཕན་ཐོགས་དེ་གསོན་པོ་མ་ཤི་བ་ནང་བཞིན་གྱིས་འདི་སྒྲུབ་དགོས་ན་ད་ཁྱོད་ལ་དཀའ་ལས་རེད་གསུངས་རེད། ཤི་ཚར་བ་ཅན་གྱི་རེད་གསུངས་རེད། ཀྱི་ཕན་ཐོགས་དང་བྱུང་དང་སྲིད་ཀྱི་རེད་དེ། ཡིན་ན་ཡང་ཕན་ཐོགས་དེ་ཧ་ཅང་གི་ནུས་པ་ཆུང་ཆུང་ཅིག་དང་ཧ་ཅང་གི་དཀའ་ལས་ཁག་པོ་ཅན་གྱི་རེད་གསུངས་རེད། ཁྱོད་ཀྱིས་རང་གི་ལུས་སྲོག་གཉིས་པོ་དེ་ཕྱི་དོར་བྱས་ནས་ཡོད་དུ་ཤུལ་དུ་བཞག་ནས་ཚེ་སྲོག་རྣམ་པར་ཤེས་པ་འདི་ལས་དཀར་ནག་གཉིས་པོ་ཁོ་ནའི་གི་རྗེས་སུ་འབྲངས་ཏེ། དེ་ནི་རྣམ་ཤེས་དེ་བར་དོ་ལ་འཁྱམས་འདུག་རྒྱུ་ཅན་དེ་དཔེར་ན་ཆུ་ལྷའི་འཁྱམས་འཁྱམས་ལྟ་བུ་ཅན་གྱི་རེད་གསུངས་རེད། ཆུ་འཁྱམས་ལྟ་བུ་འཁྱམས་གསུངས་རེད། སྐབས་དེ་དུས་འཁྱམས་ཚར་དུས་མཐོ་རིས་དང་ཐར་པའི་ཞིང་ཁམས་ཅིག་ཏུ་བསྡད་པའི་གོ་སྐབས་ཅིག་ང་ལ་བྱུང་ན་བསམ་པའི་རེ་བ་དེ་བྱུང་རྒྱུ་རེད་དེ། བྱུང་ན་ཡང་ཁྱོད་ལ་རེ་བ་འགྲུབ་རྒྱུ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་གསུངས་རེད། དེ་ལ་དཀའ་ལས་ཡོད་གསུངས་པ་རེད་ཅེས་གསུངས། རྒྱུ་མཚན་དེས་ན་ཡར་འགྲོ་མར་འགྲོ་གི་ས་མཚམས་རྟ་ཁ་ས་ཡི་སྲབ་ཀྱིས་སྦྱོར་བ་དང་ནི་འདྲ་བ་ངེས་པ་དེ་ད་རེས་གསོན་པའི་གི་སྐབས་འདི་ན་ཡིན་གསུངས་རེད། ད་ཡར་འགྲོ་མར་འགྲོ་བྱས་སོང་ན། ཡར་འགྲོ་ན་འགྲོ་བའི་དུས་ཚོད་དེ་གསོན་པོ་ད་ལྟའི་དུས་འདི་རེད་གསུངས་རེད། མར་འགྲོ་ན་འགྲོ་བསམ་པའི་གི་འགྲོ་ས་བྱེད་པའི་གི་དུས་ཚོད་འདྲ་པོ་དེ་ངོ་མ་དེ་ཁ་ཡར་བསྐོར་མར་བསྐོར་གི་དུས་ཚོད་ད་ལྟ་མ་ཤི་བའི་གསོན་པོ་ལུས་རྟེན་འཚོ་བའི་གི་སྐབས་འདི་དང་དགེ་བའི་བཤེས་གཉེན་འཕྲད་པའི་སྐབས་ལུས་ཆོས་ར་ན་བསྡད་དེ་དམ་པའི་ཆོས་ཉན་ཚུགས་བྱེད་པའི་གི་སྐབས་འདི་ལ་ད་རག་ལས་དགའ་རྒྱུ་ཅན་གྱི་རེད་གསུངས་རེད། གོ་སྐབས་འདི་ཉིད་ཡིན་ཏེ། མིའི་ལུས་རྟེན་འདི་བའི་སྟེང་ནས་ཡར་དགེ་བའི་གི་ལས་ཤིག་བསྒྲུབས་ཀྱང་གཞན་ལས་སྟོབས་ཆེ་སྟེ། ད་རེས་ཀྱི་སྐྱེ་བ་འདིར་ཐོས་པ་བོགས་ཆོག་མ་བྱས་ཆོག་གསུངས་པ་རེད། ད་དེ་ལུས་རྟེན་འདིའི་སྟེང་དུ་ད་ལྟ་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་ཟེར་བ་འདི་ནི་དགེ་བ་སྒྲུབ་པའི་གི་ལུས་རྟེན་གཅིག་གི་ནང་ལ་ད་རིགས་དྲུག་ལྷ་དང་ཀླུ་ལ་སོགས་པ་ཡོད་རེད། དེ་ཡིན་ན་ཡང་དགེ་བ་སྒྲུབ་ས་བྱེད་པའི་གི་ལུས་རྟེན་ཕུལ་དུ་བྱུང་བ་མཆོག་ཏུ་གྱུར་པ་དེ་ནི་ད་ལྟའི་ལུས་རྟེན་འདི་རེད་གསུངས་རེད། རྒྱུ་མཚན་ག་རེ་ཟེར་ན་མིའི་ལུས་རྟེན་འདིའི་སྟེང་དུ་ལ་དེ་ནི་དམ་པའི་ཆོས་དེ་ཚུལ་བཞིན་དུ་སྒོམ་སྒྲུབ་བྱས་ནས་འབྲས་བུ་རིག་པ་ཡེ་ཤེས་ཆེན་པོ་ཆོས་སྐུ་གི་ངོ་བོ་ཤེས་དགོས་བྱུང་མི་འདུག་ལུས་རྟེན་བཟང་པོ་འདི་ཡང་དོར་མི་དགོས་པ་ལོངས་སྤྱོད་རྫོགས་སྐུ་གི་རྫོགས་པའི་སྐུ་ཡོངས་སུ་བཞེངས་དགོས་ཆོག་རྒྱུ་ཅན་དེ་ད་ལྟའི་གི་མིའི་ལུས་རྟེན་འདི་ལ་བྱུང་བསྡད་རྒྱུ་ཅན་རེད་གསུངས་རེད། དུས་ད་ལྟའི་བར་དུ་ལ་འཇའ་ལུས་འཕོ་བ་ཆེན་པོར་སྐུ་ཡོངས་སུ་གཤེགས་དགོས་རྒྱུ་ཅན་དང་། ཚེ་འདི་དང་ལུས་འདི་བོར་མ་ཐག་ནས་བཟུང་སྟེ་ཡང་བསྐྱར་འཁོར་གསུམ་འཁོར་བ་ལ་མ་སྐྱེ་བ་ཐམས་ཅད་ཀྱི་རྒྱུ་བྱས་ནས་དགོས་ཚད་ཐམས་ཅད་དུ་མིའི་ལུས་རྟེན་རིན་པོ་ཆེ་འདིའི་ཐོག་ནས་བྱུང་བསྡད་པ་ཤ་སྟག་ཡིན་པ་དེ་གི་དཔང་རྟགས་བྱེད་ཐུབ་ཀྱི་རེད། རང་གི་ཡིད་ཆེས་བྱེད་པའི་གི་ཁུངས་སྐྱེལ་ར་སྤྲོད་དེའི་ཐོག་ནས་བཟོ་ཐུབ་རྒྱུ་ཅན་གྱི་དོན་དག་ཅིག་རེད་གསུངས་པ་རེད། འོ་དེ་ཡིན་པའི་རྒྱུ་མཚན་གྱིས་ད་རེས་ཀྱི་སྐྱེ་བ་འདི་ཐོས་པ་བོར་ཆོག་མ་ཤེས་ཆོག་གསུངས་ལ། ད་ལྟའི་ལུས་རྟེན་འདི་ཚར་གཅིག་བོར་ཚར་དུས་ཡང་བསྐྱར་འཁོར་གསུམ་འཁོར་བའི་གི་ནང་ལ་ལུས་རྟེན་བོར་དགོས་རྒྱུ་དང་ཤི་དགོས་རྒྱུ་དེ་འདྲ་ཚོ་ནི་རྩ་ནས་མི་དགོས་པ་དེ་ནི་བྱེད་ག་ཆོག་གི་ཡོད་རེད་གསུངས་རེད། ལུས་རྟེན་འདིའི་ཐོག་ནས་བྱེད་ཐུབ་ཀྱི་མ་གཏོགས། དེ་ནས་མི་ལས་ལྷག་པའི་གི་ད་ལྷ་ཡི་ལུས་རྟེན་ཟེར་གི་རེད་དེ། གནས་སྐབས་ཙམ་གྱི་བདེ་སྐྱིད་འཚོ་བ་བདེ་སྐྱིད་ཙམ་དང་། ཟག་བཅས་འཁོར་བའི་གི་བདེ་བ་ཙམ་ལ་བསམ་ནས་སྐྱེ་གི་ཡོད་རེད་མ་གཏོགས་ཀྱི་ལྷ་དང་མི་ལ་སོགས་པ་དང་ལྷ་མ་ཡིན་ལ་སོགས་པ་མཐོ་རིས་ཀྱི་ལུས་རྟེན་ལྟ་བུ་ཇི་ལྟར་བཟང་པོ་ཅིག་ཡིན་ན་ཡང་། ད་ལུས་རྟེན་དེའི་སྟེང་དུ་ལ་འབྲས་བུ་སངས་རྒྱས་ཐོབ་པ་ས་ལ་ཡར་འགྲོ་བྱེད་ཀྱི་ལུས་རྟེན་དེ། མིའི་ལུས་རྟེན་དལ་འབྱོར་18་ཚང་དགོས་པའི་ལུས་རྟེན་འདི་ཁོ་ན་རེད་མ་གཏོགས་ཀྱི་ལྷ་ཡི་ལུས་རྟེན་ཅིག་ཡིན་ན་ཡང་འགྲོ་ཐུབ་ཀྱི་མ་རེད་གསུངས་པ་རེད། དེ་ཡིན་དུས་ལུས་རྟེན་ཐམས་ཅད་མཆོག་ཏུ་གྱུར་པ་ད་ལྟའི་དུས་སྐབས་གཉིས་ཡིན་པའི་གོ་སྐབས་འདི་མ་ཤོར་བའི་སྔོན་ན་འཐུས་ཤོར་མིན་པ་ཅིག་དང་ཕྱི་ཤོར་དུ་མ་སོང་བ་ཅིག་ད་འགན་འཁུར་རྒྱུ་འདི་ལ་རག་ལས་དགོས་རྒྱུ་ཅན་རེད་གསུངས་པ་རེད། མར་མི་དགེ་བའི་གི་ལས་ཀྱིས་བསགས་དགོས་ཀྱང་བསགས་ཀྱང་སེམས་ཅན་གཞན་གྱིས་བསྒྲུབས་པ་ལས་ནི་ནུས་པར་བྱས་པས་ན་ངན་སོང་གི་གཏིང་མཐའ་མེད་གཏིང་ནས་མི་ཐར་པའི་གི་རྒྱུ་ཞིག་ངེས་པར་ངེས་པས་ན། ད་རེས་སྨན་པ་མཁས་པ་ལྟ་བུ་བླ་མ་དང་མཇལ་གསུངས་པ་རེད། དཔེ་དེ་ཡིན་དུས་མར་ངན་སོང་འཁོར་བའི་གི་སྡུག་བསྔལ་ཉམས་སུ་མྱོང་དགོས་ཀྱི་ཡོད་ན་ཡང་སྡིག་པ་སྒྲུབ་དགོས་ཀྱི་རེད་བ། སྡིག་པ་སྒྲུབ་པ་དང་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་སྡིག་པ་ཞིག་གི་རེད་དེ། སྡིག་པ་སྟོབས་ཆེ་ཤོས་བྱེད་མི་དེའང་ད་ལྟ་རྣམ་གྲངས་18་ཚང་བའི་མིའི་ལུས་རྟེན་འདི་གིས་བཟོ་གི་ཡོད་རེད་གསུངས་རེད། མིའི་ལུས་རྟེན་འདི་གིས་སྡིག་དགེ་བ་ཅིག་བསྒྲུབས་ན་ཡང་སངས་རྒྱས་ཀྱི་ས་ཐམས་ཅད་ལ་ལམ་སང་ཡར་འགྲོ་བྱེད་ཀྱི་ལུས་རྟེན་འདི་རེད། མར་ངན་སོང་དམྱལ་བའི་གི་གཏིང་རྡོ་ཞིག་འགྲོ་མཁན་དེ་མིའི་ལུས་རྟེན་འདིའི་སྟེང་ནས་འགྲོ་ཐུབ་པ་ཅན་གྱི་དེ་འདྲ་རེད། དེ་ཡིན་དུས་དགེ་སྡིག་གཉིས་ཀ་བཟོ་ས་བྱེད་པའི་སྟོབས་ཆེ་ཤོས་དེ་ད་རིགས་དྲུག་གི་ལུས་རྟེན་མི་འདྲ་བ་དྲུག་ཡོད་རྒྱུ་རེད་དེ། སྟོབས་ནུས་པ་ཆེ་ཤོས་འདྲ་པོ་དེ་མིའི་ལུས་རྟེན་འདིའི་ཐོག་དེ་དེ་ནི་ཐུག་བསྡད་ཡོད་པ་ཅན། འོ་དེ་འདྲ་རེད་གསུངས་པ་རེད། རྒྱུ་མཚན་དེ་ཡིན་པ་དེ་ད་རེས་ངོ་དེ་ཤེས་པ་བྱས་ནས་མིའི་ལུས་རྟེན་བཟང་པོ་འདི་གོ་སྐབས་གཅིག་ཐོབ་ཟིན་པའི་གོ་སྐབས་གཅིག་པོ་འདི་ད་མ་ཤོར་བ་ཅིག་གི་ཐོག་ནས་མར་ངན་སོང་འཁོར་བ་སོགས་དུ་སྐྱེ་བྱེད་གྱུར་པའི་ལས་དང་ཉོན་མོངས་ཐམས་ཅད་ལུས་རྟེན་འདིའི་ཐོག་ལ་སྤོང་ཐུབ་དགོས་རྒྱུ་ཅན་དུ་ངེས་པར་དུ་སྤོང་ཐུབ་པ་ཞིག་བསམ་པ་ལྟ་བུ་ཅན་གྱི་བྱེད་རྒྱུ་དང་། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སར་བགྲོད་པ་ཞེས་པའི་གི་ལུས་རྟེན་ཡང་ད་རེས་གོ་སྐབས་བཟང་པོ་འདི་རྙེད་པའི་དུས་ན་ང་ཡང་སངས་རྒྱས་ཀྱི་ས་ལ་འགྲོ་ཐུབ་པ་ཅིག་ངེས་པ་ཞེས་བསམ་པའི་གི་ཀུན་སློང་དེའི་ཐོག་ནས་ཐག་དེ་བཅད། བཅད་ཚར་ནས་དེ་ནས་ད་རེས་སྨན་པ་མཁས་པ་ལྟ་བུ་གི་བླ་མའི་དགེ་བའི་བཤེས་གཉེན་འདི་དང་ནི་མཇལ་ཚར་སོང་། ད་དེ་ནས་ཕྱི་ནང་གསང་གསུམ་གྱི་ནད་ཐམས་ཅད་ཡོངས་སུ་དྲག་ཐུབ་བྱེད་གྱུར་པའི་དམ་པའི་ཆོས་ཆོས་ཀྱི་ཕུང་པོ་84000་གི་སྨན་འདི་དག་ཐམས་ཅད་ད་ལྟ་དགེ་བའི་བཤེས་གཉེན་གྱི་སྨན་པ་མཁས་པ་ལྟ་བུ་འདི་ལ་བརྟེན་ནས་རག་ཚར་སོང་དུས། ད་སྨན་དེ་ངས་ཟ་གི་ཡིན་བསམ་པ་ལྟ་བུའི་ཐོག་ནས་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་དེ་ཟ་ཅི་ཐུབ་ཅི་ཐུབ་དགོས་རེད་གསུངས་རེད། མི་ཤི་སོགས་ཀྱིས་ནི་བདུད་རྩི་ལྟ་བུའི་གི་དམ་པའི་གི་ཆོས་དང་མཇལ་བའི་གི་སྐབས་འདིར་ཡང་དག་པའི་གི་འདུ་ཤེས་བཞི་བསྟེན་ཏེ། དེ་ནི་རང་གི་ཐོས་པའི་གི་ཆོས་ཐམས་ཅད་ཉམས་སུ་བླངས་ནས་ཐར་པའི་གི་ལམ་དུ་དེ་ནི་འགྲོ་བ་ཞིག་བྱེད་དགོས་ཀྱི་རེད་གསུངས་པ་ཅིག་དེ་ཡིན་ཏེ། ད་ཡར་འགྲོ་མར་འགྲོ་གང་དུ་བྱས་སོང་ན་ད་ལྟའི་གི་ལུས་རྟེན་བཟང་པོ་འདི་དུས་ཚོད་ད་ལྟ་དགེ་བའི་བཤེས་གཉེན་དུ་འཕྲད་བཞིན་པའི་གི་དུས་སྐབས་འདི་ལ་རག་ལས་དགོས་པ་ཅིག་ཡིན་དུས། ད་རེས་ཕ་བཟང་བུ་བུ་མོ་སུ་ཡིན་ན་ཡང་ད་མ་འཆུག་གསུངས་པའི་གི་དུས་སྐབས་འདྲ་བོ་དེ་རེད། དུས་སྐབས་འདི་གཅིག་ཤོར་ཚར་སོང་ན་དེ་ནི་དཀའ་མོ་མ་གཏོགས་མི་ཡོང་གསུངས་པ་རེད། དུས་སྐབས་གཞན་དག་ཏུ་ལུས་རྟེན་གཞན་དག་གི་སྐབས་སུ་དེ་ནི་དཀའ་མོ་རེད་ཚར་རེད་གསུངས་རེད། འགྲོ་བ་ཞིག་དགོས་གསུངས་རེད། འོ་ད་དེ་ཡན་ཆོད་དེ་གི་དེ་ནས་ད་ཡང་དག་པའི་འདུ་ཤེས་རྣམ་པ་བཞི་གསུངས་ཏེ། ཡིན་པ་ལ་ཡིན་པ་ལྟར་དུ་ཤེས་དགོས་རྒྱུ་ཅིག་རྣམ་པ་བཞི་གི་སྒོ་ནས་ཤེས་པ་བྱས་ནས། དེ་བླ་མ་དགེ་བའི་བཤེས་གཉེན་གྱི་མདུན་ནས་ཆོས་དེ་དེ་ལྟ་བུ་བྱས་ནས་ཉམས་སུ་ལེན། དེ་ཉན་འཇོག་ཐོག་མ་ཉན་འཇོག་བྱས། བར་དུ་བསམ་པས་ཐག་བཅད་བྱས། ཐ་མ་ཐག་བཅད་ཚར་བའི་གི་སྟེང་དེ་སྒོམ་དང་སྤྱོད་པ་གིས་ཡོངས་སུ་སྐྱོང་ནས། དེ་ནས་སྒོམ་པ་ཏིང་ངེ་འཛིན་གྱི་སྨན་ཡིན་ན་འདྲ། བཟླས་པ་སྔགས་ཀྱི་སྨན་ཡིན་ན་ཟ་ཅི་ཐུབ་བྱས་ནས། ཁྱོད་ནད་པ་ཡིན། ནད་ལས་གྲོལ་དགོས་ཀྱི་ཡོད་ན་སྨན་ཟ་ཅི་ཐུབ་བྱེད་དགོས་པ་ནང་བཞིན་བྱས་ནས། ཕྱི་ནང་གསང་གསུམ་གྱི་ནད་ལས་གྲོལ་དགོས་ཀྱི་ཡོད་ན་ནི་ཕྱི་ནང་གསང་གསུམ་གྱི་སྨན་གསུམ་པོ་དེ་ད་ཟ་ཅི་ཐུབ་བྱེད་དགོས་ཀྱི་རེད་གསུངས་པ་ཅིག་དེའི་ཐོག་ནས་བསྟན་ཟིན་པ་རེད། ད་དེ་གི་ཤུགས་ལ། དེ་ནས་ཕྱིན་ཅི་ལོག་པའི་གི་འདུ་ཤེས་རྣམ་པ་བཞི་དེ་སྤང་དགོས་རྒྱུ་ཅན་རེད་གསུངས་རེད། དེ་བས་ཀྱི་མི་མཐུན་ཕྱོགས་ཀྱི་ལོག་པའི་འདུ་ཤེས་རྣམ་པ་བཞི། ཕྱིན་ཅི་ལོག་པའི་འདུ་ཤེས་རྣམ་པ་བཞི་དེ་ཕར་ཡིན་གཅིག་མིན་གཅིག་སྤང་དགོས་ཀྱི་རེད་གསུངས་རེད། དེ་སྤང་དགོས་ཚུལ་དེ་སུས་བསྟན་འདུག་ཟེར་ན། ཡོན་ཏན་མཛོད་ལ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པས་གསུངས་འདུག་གསུངས་རེད། མི་གཞི་ངན་པའི་ཟོལ་སྦྱོར་ཐ་གུས་བཅས། བླ་མ་སྤོས་ཀྱི་གླང་པོ་ལྟར་བསྙེན་ནས། དམ་ཆོས་གླ་རྩི་རྙེད་པ་ཐོབ་ནས་སླར། རྔོན་པ་ཡང་དག་སྤྲོ་བས་དམ་ཆོས་འཕེན། ཞེས་གསུངས་པ་ལྟར་གསུངས་རེད། ད་མི་གཞི་ངན་པ་ཅན་གྱི་ཡོད་དེར་བ་ཡང་སློབ་མ་དེ་སོགས་དང་བཅས་དཔེ་མ་སྲིད་མ་རབས་བསམ་པ་དེ་ནི་ངན་པ་ཅན་གྱི། སྦྱོར་བ་དང་བསམ་པ་གཉིས་པོ་དེ་ཁ་ཁ་རེད་བསྡད་རྒྱུ་ཅན་གྱི། སྦྱོར་བ་ལུས་ངག་གི་ཟེར་སྟངས་བསམ་བློ་གཏོང་དགོས་པ་ན་ཨ་ཕོ་བླ་མ་མཁྱེན་ཟེར་གང་ཞིག་དེ་ནི་ཕྱག་ཐལ་མོ་རྐྱང་རྐྱང་སྦྱར། ཁ་ཞེ་སྙན་པོ་རྐྱང་རྐྱང་བཤད། དེ་ནས་དེ་ཅི་བཟའ་བ་ཟས་ཡིན་ན་འདྲ། བཏུང་བ་བཟའ་བཏུང་ལ་སོགས་པ་དང་། དེ་བཞིན་དུ་གོས་ལ་སོགས་པ་དེ་སོགས་དང་གི་ཕྲན་བུ་ཕྲན་བུ་བླ་མ་ལ་ཕུལ་གང་ཞིག་སྙན་པོ་རྐྱང་རྐྱང་བཤད་ནས། དེ་ནས་ཡིན་རྒྱུ་ནི་ད་ལྐོག་གཡོ་ངན་སྒྱུ་གི་ཐོག་ནས་བླ་མའི་ཐུགས་རྒྱུད་ན་ཡོད་པའི་ཡོན་ཏན་ཐམས་ཅད་དེ་ངས་ཚུར་རག་པ་བྱེད་དགོས་ཀྱི་འདུག་བསམ། དེ་རང་རྒྱུད་ལ་ཚུར་རག་ཚར་སོང་ན། དེ་ནས་བླ་མ་དགེ་བའི་བཤེས་གཉེན་ཁོ་ངས་ཕར་ཟུར་གཅིག་ནས་ནི་ཁོ་ལས་སྙན་གྲགས་ཆེ་བ་ང་གིས་བྱེད། ཁོ་ལས་སློབ་མ་མང་བ་ང་གིས་བྱེད། ཁོ་གི་རྒྱུ་རྫས་དཔལ་འབྱོར་ཆེ་བ་དེ་ང་གིས་ཡོངས་སུ་སྒྲུབ། ཁོ་ལ་ཕངས་པ་ཅིག་མ་བྱུང་ན་དེ་ནས་ད་ངས་ཡོད་ཚད་ཐམས་ཅད་བླ་མ་ཁོ་གིས་བསྡུ་འགྲོ་གི་འདུག་བསམ་གྱིས་ནི། འོ་ད་དེ་འདྲ་བཟོ་མཁན་མང་པོ་ཡོད་རེད་གསུངས་རེད། བྱམས་པོ་དང་འཇམ་པོ་ཡིན་པའི་ཚུལ་དུ་བཤད་ནས། དེ་ནས་ཡ། ད་ཅི་ང་རང་ཚོ་གི་བོད་པ་ཚང་གི་ལོ་རྒྱུས་འདི་བཞག་ནས་བཤད་ན་ནི་ཡིད་ཆ་ཚད་དང་བཤད་ཚོད་རྩ་ནས་མེད་མཁན་ལྟ་བུ་རེད། དེ་ནས་རྗེ་མི་ལ་རས་པ་ནང་གི་ནང་ལ་ཚེ་སྟོད་སྡིག་ཅན་གྱི་གང་ཟག་ཉི་མ་གཅིག་ལ་མི་རྟ་35་བསད་མཁན་གྱི་སྡིག་ཅན་གྱི་རེད་དེ། ཚེ་སྨད་གྲོལ་བ་ཡོངས་སུ་ཐོབ་སྟེ་རྫོགས་པའི་སངས་རྒྱས་རྟོགས་པ་ཡོངས་སུ་འཁྲུངས། ལུས་ཀྱི་སྟེང་དུ་ནང་གི་ནང་ལ་འཕོ་ཐུབ་མཁན་ལྟ་བུ་དེ་འདྲ་བྱུང་བ་རེད་དེ། ད་རུང་ཕྲག་དོག་ཟོལ་སྦྱོར་ཚུལ་དུ་བྱས་ཏེ། མཐའ་མ་ནི་དུག་ཡོངས་སུ་དྲངས་ནས་སྐུ་སྲོག་ཡོངས་སུ་བཀྲོངས་བཞག་པ་ལྟ་བུ་གི་ལོ་རྒྱུས་དེ་ལྟ་བུ་ཅན་གྱི་རེད་དེ། དེ་འདྲ་མང་པོ་ཅན་གྱི་ཡོད་རེད། དཔེ་དེ་ལྟ་བུ་བྱས་ནས་དོན་དུ་ལྐོག་གཡོ་ངན་སྒྱུ་གི་བླ་མའི་ཐུགས་རྒྱུད་ལ་ཡོད་པའི་ཡོན་ཏན་དེ་ང་ལ་མ་རག་ན་ཁོ་ཟིལ་གྱིས་མནན་མི་ཐུབ། ཁོ་ཟིལ་གྱིས་མནན་མ་ཐུབ་ན་རྙེད་པ་དང་གྲགས་པ་ལ་སོགས་པ་ཁོ་ལས་ལྷག་པ་ང་འགྲོ་མི་ཐུབ་བསམ་པ་ལྟ་བུ་དེ་འདྲའི་གི། དེ་ནི་ཀུན་རྟོག་ངན་པ་གཅིག་གིས་བསླུས་ནས། ཕྱི་ལོགས་ཀྱི་ལུས་ངག་གཉིས་ཀྱིས་ནི་ཅིག་མི་དགོས་ཀྱི་གུ་མདོག་དད་པ་མེད་ན་ཡོད་མདོག་བྱས་ནས་ཁ་གིས་བཤད། ལུས་ཀྱི་རྣམ་འགྱུར་སོགས་དེ་འདྲའི་བཟོ་གི་རེད་གསུངས་རེད། མི་གཞི་ངན་པའི་ཟོལ་སྦྱོར་ཐ་གུས་བཅས་གསུངས་རེད། བླ་མ་བསྟེན་ཡོང་དུས་གང་ན་སྤོས་ཀྱི་གླང་པོ་བསྟེན་པ་ལྟར་དུ་བྱས་ནས་ཞུ་ལུགས་རྐྱང་རྐྱང་བྱས། འཇམ་ཞུ་རྐྱང་རྐྱང་བྱས། སྙན་གྲགས་རྐྱང་རྐྱང་བྱས་ནས། དེ་ནས་ཤི་མ་སོང་གི་བར་དུ་ཅིག་ཞབས་ཞུ་རྐྱང་རྐྱང་བྱས་བསད་རྒྱག་གི་རེད་བ། དེ་ལྟ་བུ་བྱེད་མཁན་དེ་འདྲ་ཡོད་རེད་གསུངས་ནས། ལྐོག་གཡོ་གཡོ་སྒྱུ་ངན་པ་ཅན་གྱི། ད་དེ་གི་འདུ་ཤེས་དེ་ག་འདྲས་ཀྱི་ནི་ཕྱིན་ཅི་ལོག་འོང་གི་རེད་ཟེར་ན། དམ་པའི་ཆོས་དེ་གླ་རྩི་ལྟ་བུ་ཅན་གྱི་འདུ་ཤེས་བཞག་གི་ཡོད་རེད་གསུངས་རེད། བླ་མ་དེ་ནི་གླ་བ་ལྟ་བུ་གི་འདུ་ཤེས་བཞག་གི་ཡོད་རེད་གསུངས་རེད། རང་ཉིད་ནི་རྔོན་པ་ལྟ་བུ། ཆོས་ཞུ་མཁན་གྱི་སློབ་མ་དེ་ནི་ང་རྔོན་པ་ཅིག་ཡིན། རྔོན་པ་ང་གིས་གླ་རྩི་རག་ཡག་གི་ཆེད་དུ་ལ་ག་ལེ་འཇམ་པོ་རྐྱང་རྐྱང་བྱས་ནས་འཇབ་བསྡད་ཀྱི་ཡོད་རེད། འཇམ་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 རྐྱང་རྐྱང་མ་བྱས་ན་གླ་བ་དེ་གསོད་ཀྱི་ཡོད་མ་རེད་བ། གླ་བ་དེ་མ་གསོད་ན་ཁོ་ལ་ཡོད་པའི་གི་གླ་རྩི་དེ་རག་གི་མ་རེད་བ། གླ་རྩི་དེ་ཚུར་རག་ཚར་སོང་ན་གླ་བ་ང་ལ་དགོས་ཀྱི་ཡོད་མ་རེད། གླ་རྩི་རག་ཡག་ཆེད་དུ་དེ་ནས་ཡ་གླ་བ་བསད་ཀྱི་ཡོད་རེད། དེ་ལྟ་བུ་ཅིག་འདུ་ཤེས་བྱས་ཏེ། རང་ཉིད་ལ་རྔོན་པའི་འདུ་ཤེས། ཆོས་ལ་གླ་རྩི་གི་འདུ་ཤེས། བླ་མ་དགེ་བའི་བཤེས་གཉེན་ལ་གླ་བའི་གི་འདུ་ཤེས། འོ་ད་ཆོས་རང་རྒྱུད་ལ་ཐོབ་སོང་པ་དེ། གླ་བ་ཕར་བསད་ནས་དེ་ནས་གླ་བ་ལ་ཡོད་པའི་གླ་རྩི་རང་རྒྱུད་ལ་ཐོབ་སོང་པ་ལྟ་བུའི་འདུ་ཤེས་དེ། དེ་འདྲའི་འདུ་ཤེས་ལོག་པ་ཕྱིན་ཅི་ལོག་པའི་འདུ་ཤེས་རྣམ་པ་བཞི། འོ་དེ་འདྲའི་བསྟེན་མཁན་གྱི་གང་ཟག་ཡོད་རེད་གསུངས་རེད། ལུས་ཆོས་གྲྭ་ལ་བསྡད་ན་ཡང་སེམས་ཆོས་ཀྱི་སྣོད་དུ་གྱུར་པའི་ངེས་པ་ཡོད་མ་རེད་ཟེར་ངས་ཁ་སང་གོང་ནས་ཞུས་པ། འོ་དཔེ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། ཞེས་གསུངས་པ་ལྟར་བླ་མ་ལ་གླ་བའི་གི་འདུ་ཤེས། ཆོས་ལ་གླ་རྩི་གི་འདུ་ཤེས། རང་ཉིད་ཆོས་ཞུ་མཁན་དེ་ལ་རྔོན་པ་ཡི་འདུ་ཤེས། ནན་ཏན་ཉམས་སུ་ལེན་པ་ལ་མདའ་དབང་གཉིས་ཀྱི་ཐབས་ལ་བརྟེན་ནས་བླ་མ་གསོད་ཐབས་ཀྱི་ནི་འདུ་ཤེས་བཞག་ནས་ཆོས་ཞུ་སྟེ་ཉམས་སུ་མི་ལེན་ཞིང་གསུངས་རེད། ཉམས་སུ་མི་ལེན་ཞིང་བླ་མའི་གི་བཀའ་དྲིན་ལ་ནི་མི་བརྩི་བ་གནང་ནས་ཆོས་ལ་བརྟེན་ནས་སྡིག་པའི་གི་དེ་ནས་ལས་བསགས་ཏེ་ངན་སོང་གཏན་དུ་ཞུགས་པ་ཡིན་ནོ་གསུངས་པ་རེད། འོ་དེ་ལྟ་བུ་ཅན་གྱི་ཡིན་དུས་དེ་ནི་བླ་མ་ལ་བསྟེན་ཡོང་པའི་གནས་སྐབས་ནི་མ་དད་དད་ཁང་བྱེད། འོ་མི་བརྩི་བརྩི་ཁང་བྱེད། ལུས་ངག་གཉིས་ཀྱི་ཐད་ལ་བསམ་བློ་གཏོང་ན་ནི་ཧ་ཅང་གི་འཇམ་མདོག་རྐྱང་རྐྱང་བྱེད། དོན་གྱི་སྟེང་དུ་བྱེད་དགོས་པའི་རྒྱུ་མཚན་དེ་ཁོ་དེ་འཇམ་མདོག་དེ་མ་བྱས། དད་ཁང་དེ་མ་བྱས་ན་བླ་མའི་ཐུགས་རྒྱུད་ལ་ཡོད། གླ་རྩི་ནང་བཞིན་གྱི་དམ་པའི་ཆོས་ཀྱི་ཡོན་ཏན་དེ་ཁོ་ལ་རག་གི་ཡོད་མ་རེད། དེ་བྱས་ནས་ཁོ་འཇབ་གི་ཡོད་རེད། འཇམ་པོ་བྱེད་ཀྱི་ཡོད་རེད། དེ་རང་རྒྱུད་ལ་ཚུར་རག་ཚར་སོང་ན་དེ་ནི་བླ་མ་བཀྲོངས་པའི་གི་ཉེན་ཁ་ཡང་ཡོད་རེད། དུག་སྤྲད། ཁོ་འབྱོར་པ་ད་ཁོ་རྒྱུད་ལ་ཡོད་བསམ་པའི་ཡོན་ཏན་ཐམས་ཅད་དེ་ང་ལ་རག་ཚར་སོང་ན། ཁོ་འབྱོར་པ་ཤི་སོང་ན་ད་ལུང་པ་འདི་གི་བདག་པོ་ང་རང་ཡིན། སྙན་གྲགས་ཀུན་གྱི་བདག་པོ་ང་རང་། རྙེད་པ་ཡོ་བྱད་ཐམས་ཅད་ཀྱི་འབྱོར་ཚོགས་ཀུན་གྱི་བདག་པོ་ད་ང་རང་ཡིན་བསམ་ནས། འོ་བསད་ཡག་གི་ཉེན་ཁ་ཡོད་རེད། བསད་པའི་གི་ལོ་རྒྱུས་མང་པོ་ཞིག་རག་རེད་པ། དེ་ལྟ་བུ་ཅན་གྱི་གསུངས་རེད། བླ་མ་ལ་གླ་བའི་གི་འདུ་ཤེས་བྱས། རང་ཉིད་གླ་བསད་མཁན་གྱི་རྔོན་པ་ལྟ་བུ་བྱས་ནས་དེ་ནི་ཀྱི་འཇམ་མདོག་རྐྱང་རྐྱང་གི་ འཇབ་ནས་དེ་ནི་དུག་མདའ་བརྒྱབ། ཡང་ན་རྙི་བཞག་ནས་དེ་ནི་བསད་པ་རེད་བ། དེ་ལྟ་བུའི་གི་ཐབས་ཤེས་སྣ་ཚོགས་ཀྱི་སྒོ་ནས་བླ་མའི་ཐུགས་རྒྱུད་ན་ཡོད་པའི་གླ་རྩི་ལྟ་བུའི་ཆོས་ཚུར་རག་ཚར་དུས་བླ་མ་དེ་མེད་ཐབས་ཀྱི་སྒོ་ནས་དེ་ནི་བཙལ་ནས་བསད་རྒྱག་གི་རེད། སྒྲུང་ག་འོ་དཔེ་དེ་ལྟ་བུའི་གི་འདུ་ཤེས་འདི་ཕྱིན་ཅི་ལོག་པ་གསུངས་རེད། ཕྱིན་ཅི་ལོག་པའི་འདུ་ཤེས་དེ་ལྟ་བུ་བྱས་པ་ཡིན་ན་ནི། བླ་མའི་གི་བཀའ་ལ་མི་སེམས་མི་བརྩི། དམ་ཚིག་ལ་ནི་མི་སྲུང་། བླ་མའི་ཐུགས་རྒྱུད་ལ་ཡོད་པའི་ཡོན་ཏན་དེ་ཚོ་དེ་ཚར་བ་ཡིན་ཟེར་ནས་དེ་གཏན་འཁེལ་གྱུར་པའི་བླ་མ་དགེ་བའི་བཤེས་གཉེན་དེ་ནི་བཀའ་ལ་ཉན་རྒྱུ་དམ་ཚིག་སྲུང་རྒྱུ་དེ་ཕར་བཞག་སྟེ་ད་རུང་བསད་ཡ་བྱེད་པའི་ཉེན་ཁ་ཡོད་རེད། འོ་དེ་ལྟ་བུ་གི་བླ་མ་བཀྲོངས་པའི་གི་ལོ་རྒྱུས་ཡོད་པ་རེད་བ། དེ་སོགས་ཐམས་ཅད་ཀྱིས་དེ་ནི་ཐབས་སྐྱོ་པོ་དེ་འདྲ་བྱེད་མཁན་ཡོད་རྒྱུ་རེད་དེ། དེ་འདྲ་བྱས་ན་ད་ངན་སོང་མུ་མཐའ་མེད་པའི་གཏིང་རྡོ་ལ། བླ་མ་མ་ཤི་གོང་ནས་ཁྱེད་རང་ངན་སོང་ལ་སླེབས་ཚར་ན་ཤེས་མ་རེད། ཁྱོད་ཀྱིས་བསད་དགོས་རྒྱུ་ཅན་གྱི་གླ་བ་ལྟ་བུའི་གི་བླ་མ་དེ་ཤི་རོགས་མ་བྱས་གོང་ནས་ཁྱེད་རང་རྡོ་རྗེ་ནག་དམྱལ་བ་ལ་སླེབས་ཚར་མི་ཚར་བའི་གི་ངེས་པ་ཡོད་མ་རེད། གལ་ཏེ་ཁྱོད་མ་ཤི་བའི་སྔ་རོལ་ན་དེ་ནས་གླ་བ་ལྟ་བུའི་གི་བླ་མ་དེ་ཕར་མེད་མི་ཅིག་འཐེན་སོང་ན་ཁྱོད་ཀྱི་སྙིང་གྲོགས་དེ་དེ་རྒྱལ་ཨེ་ཡོང་བ་ཅི་ཤེས། མི་རྒྱལ་བ་ཅི་ཤེས། ཁྱོད་མཐའ་མའི་མཐའ་ཐུག་ནས་ཁྱོད་ཤི་རྒྱུ་མ་གཏོགས་འགྲོ་ས། ཤི་བའི་རྗེས་སུ་ནི་ཁྱོད་ངན་སོང་མུ་མཐའ་མེད་པ་དམྱལ་བ་ད་རྡོ་རྗེ་གདན་ཟེར་བ་ནང་བཞིན་ཅན་གྱི་ཅིག་རྡོ་རྗེ་དམྱལ་བ་མ་གཏོགས་ད་འགྲོ་ས་མེད་མཁན་ཅིག་གི་དེ་ནས་ལས་དེ་བསགས་བཞག་པ་ལྟ་བུ་དེ་འདྲ་ཅན་གྱི་ཡིན་དུས་དེ་ལྟ་བུའི་གི་ལོག་པའི་འདུ་ཤེས་བཞི་པོ་དེ་ཕར་སྤོང་། ཡང་དག་པའི་འདུ་ཤེས་བཞི་པོ་དེ་ཚུལ་བཞིན་དུ་ད་བསྟེན་ནས་དེ་ནས་ཉམས་སུ་ལེན་སྟངས་དང་ཆོས་ཉན་སྟངས་དེ་དེ་འདྲ་ཞིག་གིས་བྱས་ནས། ཡོངས་སུ་ད་ཉམས་སུ་ལེན་སྟངས་འདྲ་པོ་དེ་དེ་འདྲ་བྱས་ནས་དེ་ནི་བླ་མའི་གི་གདམས་ངག་ལ་བསླབ་དགོས་ཀྱི་རེད་གསུངས་རེད། དེ་ཡིན་དུས་ས་ནས་ཐོག་མར་བླ་མ་བསྟེན་ལ་མཁས་པ། བར་དུ་གདམས་ངག་བསླབ་ལ་མཁས་པ། ཐ་མ་ཉམས་སུ་ལེན་ལ་མཁས་པ་གསུངས་ནས་མཁས་པ་རྣམ་གསུམ་གྱི་སྒོ་ནས་ཐོག་མཐའ་བར་གསུམ་གྱི་དེ་མཁས་པ་རྣམ་གསུམ་གྱི་གི་དང་པོ་དགེ་བའི་བཤེས་གཉེན་ལ་མ་བསྟེན་ན་ཆོས་རྒྱུད་གྲོལ་བྱེད་སྤྱོད་པའི་དམ་པའི་ཆོས་སྨན་ལྟ་བུ་དེ་རག་ཐབས་རྩ་ནས་མེད་པ་ནས་དང་པོ་བླ་མ་བསྟེན་ཐབས་ལ་མཁས་པ་ཅིག་བྱེད། བླ་མ་བསྟེན་ཚར་དུས་ཙ་ནས་བླ་མས་གི་གཏད་དགོས་པའི་གི་གདམས་ངག་སྨན་ལྟ་བུ་དེ་ལ་ཡོངས་སུ་ཟ་མཁས་པ་དང་སྤྱོད་མཁས་པ་དང་བསླབ་མཁས་པ། གདམས་ངག་ལ་བསླབ་མཁས་པ་ཅན་གྱི་ཞེས་གསུངས་པ། གདམས་ངག་ལ་བསླབ་མཁས་པའི་རྗེས་སུ་ནི་དེ་ནི་ཐ་མ་ད་དུང་ད་ག་རེ་ཟེར་དགོས་རེད། ཕྱི་ནང་གསང་གསུམ་གྱི་སྨན་རྣམ་པ་གསུམ་ལ་བརྟེན་ནས་རང་རྒྱུད་ལ་ཡོད་དགོས་པའི་གི་ད་ཕྱི་ནང་གསང་གསུམ་གྱི་ནད་རྣམ་པ་གསུམ་གྱི་ནད་པ་རྣམ་པ་གསུམ་མ་ཡིན་པའི་སེམས་ཅན་མི་འདུག་པ། དེ་ཡིན་པ་ཐམས་ཅད་དེ་ད་ཡར་གྲོལ་བ་ཞིག་པ་དགོས་ཀྱི་ཡོད་ན། གྲོལ་སྟངས་འདྲ་པོ་དེ་འདྲའི་གི་ཚུལ་དུ་བྱས་ནས་དེ་ནི་བླ་མའི་གི་གདམས་ངག་བསླབ་དགོས་ཀྱི་རེད་གསུངས་པ་ལྟ་བུ། འོ་དེ་འདྲའི་རེད་འདུག་འོ་ད་དེ་རིང་ང་རང་ཚོ་དེའི་ཐོག་ལ་བཞག་རྒྱུ་ཡིན།